བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། ཨ་ནི་དེ་རིང་གི་བི་ཌི་ཡོ་འདི་ད་སེམས་འདི་ལྷོད་ལྷོད་ག་འདྲ་བཟོ་དགོས་ཡོད་མེད། ཨ་ནི་ཁྱུག་ཅིག་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་ངེད་ཀྱི་ད་བརྙན་ཐུང་དང་པོ་དེ་ལ་སེམས་འདི་ག་འདྲ་ག་རེ་སེམས་ལབ་ན་ག་འདྲ་ཅིག་ཡོད་མེད། ང་ཚོ་སེམས་ལ་དོ་སྣང་སྤྲད་ཡ། སེམས་ཀྱི་འཕྲོད་བསྟེན། སེམས་ཀྱི་གཙང་སྦྲ། སེམས་ཀྱི་ཞི་བདེ་བཟོ་ཡ་ག་ག་གལ་ཆེན་པོ་ཡོད་མེད། ངའི་བརྙན་ཐུང་དང་པོ་དེ་ལ་ཏོག་ཙམ་འགྲེལ་བཤད་རྒྱག་བཞག་ཡོད། ལྷན་རྒྱས་རྣམ་པ་ཚོ་གལ་སྲིད་བརྙན་ཐུང་དང་པོ་དེ་གཟིགས་མེད་ན་འདི་དང་པོ་གཟིགས་རོགས་གནང་ཟེར་ཞུ་ཡས་ཡིན། ཨ་ནི་དེ་རིང་ད་སེམས་པ་ལྷོད་ལྷོད་ག་འདྲ་བཟོ་དགོས་ཡོད་མེད། གཙོ་བོ་དེ་ཨ་ནི་སྒོམ་ལ་ཉམས་ལེན་བྱས་ནས་འདུག་བྱས་ནས་བཟོས་ཡོད་རེད་ཞུ་ཡས་ཡིན། ཨ་ནི་ང་རང་དེ་ད་སྒོམ་དེ་རྒྱག་སྟངས་དེ་གཙོ་བོ་དེ་ང་རང་ཡུ་ཊུབ་མི་འགྱུར་རིན་པོ་ཆེ་ཐོག་ནས་འདུག་བྱས་ནས་སྦྱངས་པ་ཡིན། ཡུ་ཊུབ་ཀྱི་བརྒྱུད་ནས་རེད། ང་རང་གི་གྲོགས་པོ་ཉེ་བོ་ཤེས་རབ་ལགས། ཁོ་རང་གིས་ང་ལ་འདུག་བྱས་ནས་མི་འགྱུར་རིན་པོ་ཆེ་གི་ད་སྒོམ་རྒྱག་སྟངས་བི་ཌི་ཡོ་འདུག་བྱས་ནས་ངོ་སྤྲོད་བྱས་སོང་། ད་ང་རང་མི་འགྱུར་རིན་པོ་ཆེ་གི་སྒོམ་བརྒྱབ་ནས་ཉམས་ལེན་བྱས་ནས་ཨ་ནི་ལོ་6་ཙམ་ཞུ་འགྲོ་སོང་། ཨ་ནི་ཞེ་པོ་ཅིག་མི་ཚེ་ལ་ཕན་ཐོགས་སོང་ཞུ་ཡས་ཡིན། སྔོན་མ་ཡིན་ན་ང་རང་སེམས་པ་ཚ་ཁ་ཞེ་པོ་ཆེན་པོ་ཆགས་བྱས་སེམས་པ་ཚ་ཁ་ཚ་གི་ཆགས། སེམས་པ་ཕར་འགྲོ་ཚུར་འགྲོ། ཨ་ནི་སྤྱིར་བཏང་གི་ང་ཚོ་ཚང་མ་ཞོགས་ཀས་ལངས་པ་དང་ཨ་ནི་སེམས་པ་འདི་ལས་ཀ་ལ་འགྲོ་ཡ། ཨ་ནི་ལས་ཀ་སླེབས་པ་དང་ཨ་ནི་སེམས་པ་ཚ་ཁ་ཚ་གི་ཆགས་ཡ། ནང་ལ་སླེབས་དང་ཡང་སེམས་པ་ཚ་ཁ་ཚ་གི་ཆགས་ཡ། དེ་འདྲ་བྱས་ང་ཚོ་ད་སེམས་འདི་ཨ་ནི་ཚ་ཁ་ཚ་གི་ཞེ་པོ་ཅིག་ག་བ་ག་ས་ལ་ཕར་འགྲོ་ཚུར་འགྲོ་བྱེད་ཀྱི་འདུག་བ། འོ་འདི་བྱས་ནས་ཨ་ནི་མི་འགྱུར་རིན་པོ་ཆེ་གི་ད་སྒོམ་རྒྱག་སྟངས་སྤྱིར་བཏང་གི་དབུགས་ལ་སྒོམ་ཡ། རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་གསུང་གི་འདུག་བ། ད་ང་ཚོ་གི་ད་འདི་ལ་ད་སྔོན་མ་ནཱ་ལེནྡྲའི་གི་ད་སེམས་ཀྱི་སློབ་སྦྱོང་གི་ཐོག་ནས་འདི་ལ་ཤ་མ་ཐ་ལབ་ཀྱི་ཡོད་རེད། ཨ་ནི་ཤ་མ་ཐ་ལབ་ན་ག་རེ་ལབ་ཟེར་ན་གཙོ་བོ་དེ་ཨ་ནི་སྒོམ་འདི་ད་སོ་སོ་གི་སེམས་པ་འདི་ད་གཅིག་ལ་རང་སྒོམ་བསྡད་ཡ། ཨ་ནི་ཕོ་ཀ་སི་ལབ་ཀྱི་རེད་བ། ཕོ་ཀ་སི་ཀོན་སེན་ཊྲེ་ཤན་དོ་སྣང་འདི་གཅིག་རང་སྒོམ་བསྡད་ཡ། སྤྱིར་བཏང་ང་ཚོ་སེམས་པ་འདི་ག་བ་ག་སར་འགྲོ་དུས་གོང་བུ་ཨ་ནི་སེམས་འདི་ཡང་མར་རང་ཅིག་དབུགས་ལ་འཁྱེར་སླེབས་ཡ། འོ་དེ་འདྲ་ཅིག་གི་རེད་ཞུ་ཡས་ཡིན། འོ་ལགས་སོ། ལྷན་རྒྱས་རྣམ་པ་ཚོ་ཨ་ནི་ཚང་མ་ད་ལྟ་ས་ཆ་ག་པར་བཞུགས་ཡོད་ནའི་མར་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཟེར་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་གི་ས་ཆ་ཁུ་སིམ་པོ་ཅིག་ལ་ཡོད་ན་ཡག་ཤོས་རེད། ཁུ་སིམ་པོ་མེད་པ་ཡིན་ན་ཡང་སེམས་པ་དེ་ག་བ་ག་ས་ལ་འདུག་བྱས་ནས་འགྲོ་གི་རེད། ཨ་ནི་རྐང་པ་འདུག་བྱས་ནས་སྐྱིལ་ཀྲུང་རྒྱག་ནས་བཞུགས་རོགས་གནང་། ལག་པ་དེ་འདུག་བྱས་ནས་བཞག་རོགས་གནང་། སྒལ་པ་དེ་ཁ་ཐུག་བཞག་ཨ་ནི་ད་དང་པོ་འདི་ལ་ང་ཚོ་ད་དབུགས་གསུམ་ལེན་ཡིན་ད་རོ། སྣ་ཁུང་ནས་ཡར་འཐེན། ཁ་ནས་མར་གློད། བྱེད་དུས་གོང་བུ་ལྷོད་ལྷོད་བྱས་ནས་བྱེད་རོགས་གནང་། ཨ་ནི་དབུགས་ལེན་དུས་གོང་བུ་སེམས་ཀྱི་ད་དོ་སྣང་བྱེད་རོགས། འོ་འདི་དབུགས་སེམས་ཀྱི་དོ་སྣང་འདི་དབུགས་རང་ལ་བཞག་རོགས་གནང་ཟེར་ནས་ཞུ་ཡས་ཡིན། སེམས་འདི་ག་བ་ག་སར་འགྲོ་བ་ནས་ཡང་སེམས་འདི་མར་རང་འཇགས་དབུགས་ལ་འཁྱེར་སླེབས་ཡ། ཨ་ནི་དེ་འདི་ཅིག་རེད། ལགས་སོ། ལྷན་རྒྱས་རྣམ་པ་ཚོ་ཨ་ནི་དང་པོ་ཉིད་ལ་དབུགས་གསུམ་ལེན་ཡ་ཡིན་ད། ཨ་ནི་ད་གཟུགས་པོ་དང་ནི་གཟུགས་པོ་དེ་ནས་ང་ཚོ་སི་ཀེན་འདི་བྱས་ཡིན་ད་རོ། རྐང་པ་ནས་མགོ་ད་ང་ཚོ་ད་ལྷོད་ལྷོད་བྱས་ནས་གཟུགས་པོ་ལྷོད་ལྷོད་བྱེད་ཆེད་དུ་བཞག་ཡ་ཆེད་དུ། ཨ་ནི་རྐང་པ་ནས་མཛུབ་གུ་ནས་འགོ་བཙུགས་ནས་བྱས་ནས། ཨ་ནི་རྐང་པ་མཛུབ་གུ་དེ་ལྷོད་ལྷོད་གནང་རོགས་གནང་། ཨ་ནི་པུས་མོ་དེ་ལྷོད་ལྷོད་གནང་། ཨ་ནི་ལག་པ་མཛུབ་གུ་ཚོ་ལྷོད་ལྷོད་གནང་། ལག་པ་ལྷོད་ལྷོད་གནང་། སྒལ་པ་དེ་ཏོག་ཙམ་ཁ་ཐུག་བཞག་ཨ་ནི་དཔུང་པ་དེ་ལྷོད་ལྷོད་བྱེད། ཨ་ནི་སྣ་ཁུང་དེ་ལྷོད་ལྷོད། ཁ་དེ་ལྷོད་ལྷོད་གནང་རོགས་གནང་། ཨ་ནི་གད་མོ་གདོང་པ་དེ་ཏོག་ཙམ་གད་མོ་ཤོར་རོགས་གནང་ཞུ་ཡ་ཡིན། གད་མོ་ཤོར་ཡ་དེ་གལ་ཆེན་པོ་རེད། ཨ་ནི་ཨམ་ཅོག་དེ་ལྷོད་ལྷོད་བྱེད། ང་ཚོ་སྐར་མ་2་རིང་ག་ད་དབུགས་ལ་འདུག་བྱས་ནས་སྒོམ་ཡ་ཡིན་ད་རོ། སོ་སོ་སེམས་པ་དེ་དབུགས་རང་ལ་བཞག་ཡ་རེད། ཨ་ནི་སེམས་དེ་ག་བ་ག་སར་འགྲོ་གི་ཡོད་ན་ཡང་སེམས་དེ་འགྲོ་དུས་གོང་བུ་དེ་བསམ་བློ་ཅིག་ཡིན་པ་ཅིག་ཧ་གོ་བ་བྱེད། ཨ་ནི་ད་དངོས་ཡོད་གནས་ཚུལ་ལ་ཨ་ནི་ང་ཚོ་སེམས་དེ་ཡར་མར་ལ་ཅིག་དབུགས་ལ་འདུག་བྱས་ནས་ཁྲིད་སླེབས་ཡ་ཅིག་རེད། ཨ་ནི་ལགས་སོ། ད་འདི་སྐར་མ་2་བྱས་ད་ང་ཚང་མ་ལྷོད་ལྷོད་བྱས་ནས་ ནི་སང་ཉིན་ག་རེ་བྱུང་གི་ཡོད་ན། མ་འོངས་པ་ག་རེ་བྱུང་གི་ཡོད་ན། འདི་སེམས་པ་ནང་སེམས་ཁྲལ་མ་གནང་རོགས་གནང་། འདི་ཧ་ད་བྱུང་གི་ཡོད་མ་རེད། མ་འོངས་པ་འདི་ཧ་ད་དངོས་ཡོད་གནས་ཚུལ་བྱུང་གི་ཡོད་མ་རེད། མདང་དགོང་ག་རེ་བྱུང་ཡོད་ན། ཁ་སང་ག་རེ་བྱུང་ཡོད་ན། བྱུང་ཚར་རྒྱུ་དེ་བྱུང་ཚར་བ་རེད། འདི་ང་ཚོ་གི་མི་ཚེ་གི་སློབ་སྦྱོང་ཉམས་མྱོང་གསར་པ་ཆགས་ཀྱི་ཡོད་རེད། ཨ་ནི་སློབ་སྦྱོང་འདི་ནས་ད་འདི་ལ་སྙིང་རྗེ་སྟོན་ཡག་བྱང་ཆུབ་སེམས་དཔའ་སྟོན་ཡག་ཨ་ནི་ཧ་ད་སེམས་པ་འདི་ལྷོད་ལྷོད་བྱས་ནས་དབུགས་ཀྱི་སྒང་ལ་འདུག་བྱས་ནས་སེམས་པ་འདི་བཞག་རོགས་གནང་ཞུ་ཡས་ཡིན། གལ་སྲིད་ལྷན་རྒྱས་རྣམ་པ་ཚོ་མིག་བཙུམ་སྙིང་བྲོ་ན་མིག་བཙུམ་ན་འགྲིག་གི་ཡོད་རེད། མཚམས་མཚམས་མིག་གདངས་ནས་ཡང་དོ་སྣང་གོ་བ་ས་ལ་འགྲོ་ཡ་མང་ངེ་ཆགས་སྲིད་ཀྱི་རེད། འོ་འདི་ཁྱུག་ཅིག་ཞུས་ན་བསམ་སོང་། ལྷན་རྒྱས་རྣམ་པ་ཚོ་སེམས་པ་དེ་ཡང་གོ་བ་ས་ལ་འགྲོ་བ་ཡིན་ན་ཡིན་གཅིག་མིན་གཅིག་སེམས་དེ་ག་ལེ་ག་ལེ་མར་དབུགས་ལ་དོ་སྣང་མར་རང་ཅག་ཁྲིད་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། སེམས་དེ་གཞན་པ་ཅིག་འགྲོ་བ་ན་ལམ་སང་བཀག་ཡས་ཀྱི་ཐབས་ཤེས་མ་བྱེད། ཁོ་རང་ཁོ་རང་ག་ལེ་ག་ལེ་ལྷོད་ལྷོད་བྱས་ནས་དབུགས་ལ་རང་ཅག་ཁྲིད་ལ་རོགས་གནང་ཟེར་ནས་ཞུ་ཡས་ཡིན། ལགས་སོ། ལྷན་རྒྱས་རྣམ་པ་ཚོ། ཨ་ནི་ད་དབུགས་ཀྱི་སྒོམ་རྒྱག་ཡ་དེ་ད་ག་རང་རེད། ཨ་ནི་འདི་ཉི་མ་གཅིག་ལ་ཞོགས་ཀས་ཉིན་གུང་དགོང་དག་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། ང་རང་ད་ག་རང་བྱེད་ཀྱི་ཡོད། འགོ་བཙུགས་དུས་སྒོམ་སྐར་མ་1། དེ་ནས་སྐར་མ་3། སྐར་མ་6་བྱས་ན་འགྲིག་གི་ཡོད་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་བརྙན་ཐུང་འདི་ཡག་པོ་སོ་སོ་ལ་ཕན་ཐོགས་ཡ་ཅིག་ཡོད་པ་ཡིན་ན་ནང་མི་དང་གྲོགས་པོ་དུ་བྱས་ནས་ལབ་རོགས་གནང་ཟེར་ནས་ཞུ་ཡས་ཡིན། མཇུག་མ་བི་ཌི་ཡོ་དེ་ལ་ཨ་ནི་ངེད་ཀྱི་སྒོམ་གཉིས་པ་རྒྱག་སྟངས་བི་པ་ས་ན་རྒྱག་སྟངས་ཁྱུག་ཅིག་གི་འགྲེལ་བཤད་རྒྱག་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཚེ་རིང་།